བསྟན་ཀུན་ལོག་ནང་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཞིག་བརྙན་ཐུང་འདི་ག་རེ་དགོས་ལ་ཡིན་ལབ་ན། དེ་རིང་ཨ་ཅག་ཨ་མ་ང་ཚོ་གསུམ་པ་ལམ་པུར་ལ་ཅིག་འགྲོ་ཡ་ར། ཨ་ནི་ག་རེ་བྱས་འགྲོ་ཡ་ལབ་ན། དེ་སྔོན་ཨ་མ་ང་གཉིས་རྡོ་རྗེ་གདན་འགྲོ་བའི་སྐབས་སུ་ཨ་མ་དེ་སྐྱེ་བ་ལ་འོ་ར། དེ་བརྡབ་ཤོར་ཡོད་རེད། དེ་བྱས་ཙང་ནི་ཕར་ལ་སློག་པ་རྒྱག་དང་རྒྱག་དང་ཡིན་ནའི་ཕར་ལ་མཐུན་རྐྱེན་སྨན་ཁང་ཅིག་དེ་དཀའ་ལས་ཁག་པོ་འདུག་ར། རྡོ་རྗེ་གདན་ལ་སྤྱི་བཏང་གི། འདི་བྱས་ཙང་ང་ཚོ་རྒྱ་གར་དེ་ལས་ནི་པ་ལམ་པུར་ལ་སྟོན་དགོས་བསམ་སོང་ར། ད་ལྟ་པ་ལམ་པུར་མང་ཆེ་ད་མཁྱེན་གྱི་ཡོད་ཀྱི་རེད། ཝི་ཝེ་ཀ་ནན་ལབ་ས་སྨན་ཁང་ཞིག་ཡོད། འོ་འདི་ལ་ཅིག་འགྲོ་ཡ་ཡིན། ཨ་ནི་འོ་འདི་ལ་སྨན་ཁང་སྟོན་ར། ཚང་མ་ཚར་ཚར་བའི་རྗེས་སུ་ཨ་ནི་ཞོར་ལ་ལམ་ཞོར་ལ་དེ་ད་ཉོ་ཆ་འགྲོ་རྒྱག་འོས་ན་རྒྱག་ར། འོ་འདི་རྗེས་སུ་ནི་ཚུར་ནང་ལས། འོ་འདི་རང་སྐོར་ལ་ཡིན། ད་དེ་རིང་ང་ཅིག་བི་ལོག་དེ་ར། ཨ་ནི་ཚང་མ་ལ་དེ་རིང་ང་ཅིག་བི་ལོག་དེ་ཚང་མ་ལ་སྤྲོ་བོ་བྱུང་ཡོད་ལ་རེ་བ་ཡོད། བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། ཨོ་ཁེ། དེ་ད་ང་ཚོ་མོ་ཊ་སླེབས་སོང་ཡ། འདི་ཊེག་སི་ཡང་གཞན་པར་དུ་ཡོད། ཁོ་པའི་མོ་ཊ་ཡག་པོ་འདུག་འདི་རང་ང་ཅིག་ཊེག་སི་རེད་ཤག་ཨོ་ཁེ། ཏིང་ཏིང་ཆུ་བོ་དེ་ཅི་མ་འདི་ཡིན་ར། तेरे पैर में बर्फ कितना अच्छा लगा है। बहुत अच्छा है। ये वो बहुत साफ सुथरा जैसे वो अच्छा लग रहा है मेरे को। गार्डन जैसे ना बाहर। बुजुर्ग लोग धूप सेकने। अच्छा है। गुरुजी भी आया है। हाँ। गुम्बा का। हाँ, गुम्बा बहुत आया था नया। विवेकानंद। आगे विवेकानंद। ད་ལྟ་དེ་ཕའི་ནལ་ལི་ཝི་ཝེ་ཀ་ནན་ད་སླེབས་སོང་ར། འདི་ལ་དེ་ཝིལ་ཅེར་འགྲོ་མང་པོ་བྲིས་འདུག་དེ་ལོ་ཆེན་པོ་འདུག་སེ་བསྡད་ས་ཡིན་ཟེར། འདི་ཕར་ལ་ཨེ་མར་ཇེན་སི་ཊོ་རོ་མ་ཀེར་ལ་ད། འདི་ནང་ལོགས་རེད་ཤག་དེ་ལྟ་དེ་ན་དེ་ལ་རེ་ཇི་སི་ཊ੍ރེ་ཤན་བྱས་དང་ནི་ཕ་ཆོས་ཕ་དེ་དེ་རེད་ཤག་རེ་ཇི་སི་ཊ੍ރེ་ཤན་དང་ཌིས་ཅར་ཇི་ག་དེ་ཌིས་ཅར་ཇི་དང་དེ་རེད་ཤག་ད་ཨ་མ་རྒྱབ་སྐྱེ་བ་དེ་ཕེག་ཅར་བྱས་ཤག་ར། དེ་བྱས་ཙང་འདི་སྐྱོན་རེད། དེ་ད་ད་ལྟ་ཟླ་བ་གཉིས་གསུམ་ཙམ་དེ་གྱོན་བར་ན་ཟེར་ཨ་མ། ནི་ང་ཚོ་ད་ལྟ་སྨན་ཁང་ལ་སྟོན་ཟེར་ཡིན། ཨ་མ་ལ་སྨན་ཟ་ཡ་སྤྲད་ཟེར་ཡོད། ཨ་ནི་ཁབ་ཅིག་རྒྱག་སོང་། ནི་ང་ཚོ་ད་ལྟ་ཕར་ད་ལོག་འགྲོ་ཡ་ར། ཨ་ནི་ཏིང་ཏིང་ཆུ་བོ་ཚང་མ། སྨན་ཁང་དེ་ཏིས་ཁ་ལོར། སར་བིས་དེ་ཚོ་ཡག་པོ་འདུག་ཡ། མགྱོགས་པོ་མགྱོགས་པོ་བྱེད་འདུག་གཞན་པ་གཞུང་སྨན་ཁང་ཡང་ཏིས་འགོར་གྱི་འདུག་དེ་སྨན་ཁང་འོན་ཏེ་ཡག་པོ་འདུག་པ་རའི་ཝེ་ཊི་ར་འོན་ཏེ་རེད་ཤག་འདི་ད་ལྟ་ཨེ་མར་ཇེན་སི་ཝོར་ཌི་ལ་ང་ཚོ་ཁབ་རྒྱག་ཡིན་པ། པེན་ཀི་ལར་འགྲོ་ཞིག་རེད་ཤག་ཡ་ཡིན། ཚང་མ་ཏིང་ཏིང་ཆུ་གོ། ད་ང་ཚོ་དེ་མེ་ཏོག་ཉོ་ས་ཞིག་སླེབས་སོང་ར། འོ་དེ་དེ་རིང་མེ་ཏོག་ཅིག་ལྟ་ག་འགྲོ་ཡ་ཡིན། ཁྱེད་རྣམ་པ་སྟོན་འོ་ར། དེ་མེ་ཏོག་ནར་སི་རི་ལ་ཡི་ད། འོ་འདི་གཅིག་སླེབས་ཡིན། ད་ད་ལྟ་དབྱར་ཁ་ལ་དབྱར་ཁ་ཞིག་མེ་ཏོག་ག་འདྲ་འདུག་ཡ་ཅིག་ལྟ་ག་སླེབས། དེ་བ་ལ་ཡང་པ་ལམ་པུ་ན་འདི་ཆེ་ཤོས་རུ་ཞིག་རེད་ཤག་ད་འདི་ནི་ཡ་དབྱར་ཁ་ཞིག་མེ་ཏོག་ལྟ་འོ་ར། དབྱར་ཁ་ལ་ཁ་ལོ། དེ་མེ་ཏོག་ལྡུམ་ར་ཞིག་མིང་ང་འདི་འགྲོ་ཞིག་རེད་ཤག་དེ། Pala Flower Plant Nursery ལ་ད། ནི་ད་ང་ཚོ་དེ་མེ་ཏོག་ད་འདྲ་མི་འདྲ་མང་པོ་འདུག་ཡ། དེ་ཁོ་རང་སྦྱིན་བདག་ཁོ་རང་རེད་ཤག་རྒྱ་ཁོ་རང་རྣམ་འདུག་ནི་ཡ་འགྲོ་ཁོ་ཚོ་མང་པོ་རེད་མེ་ཏོག་དེ་དེ་ནི་ཡ་སུ་ད། གང་ལ་ད་ཧམ། དེ་ད་མེ་ཏོག་ཨ་འདི་རུ་རུ་དེ། མེ་ཏོག་ཡང་འདྲ་མི་འདྲ་མང་པོ་འདུག་དེ། དེ་ད་འདི་འདུག་དེ། མེ་ཏོག་བཟོ་ལྟ་ཁ་ཤས་འདི་འདུག་ཡ། དེ་ད་རྫ་མ་རེད་འདུག་ཨ་ནི། ཁ་ལ་ཤུག་པ་དེ་ཡོད་ཁ། ཉི་མ་འདི་གང་གང་ཡོད་རེད་ད་ཡ། ད་ཁོ་ཚོ་འོག་ལ་ཤིབ་བྱེད་ཟེར་ཡང་། འདི་སྐས་འཛེག་མར་བབས་ནས་འགྲོ་གི་འདུག་ཡ། དེ་ལམ་ཁ་འགྲམ་ད་ག་ན་ཡོད་རེད། དེ་ད་དེ་ལ་འདུག་དེ་མེ་ཏོག་ཚང་མ། མེ་ཏོག་ལྡུམ་ར། དེ་ནས་དེ་ཆེན་པོ་འདུག་ནང་ཆེན་པོ་ཆེན་པོ་ཡིན་ན་མ་ཤི་ན་ཁྱེད་སམ། དེ། དེ་མེ་ཏོག་ག་རེ་ཡིན་ནའི། དེ་མེ་ཏོག་ནི་ཆུང་པོ་ཆུང་པོ། ཨ་ལེ་ལེ་ཨོ། འདི་རེད། དེ་ནང་རུ། དེ་སྙིང་རྗེ་པོ་འདུག་ད་དེ་ལ་སྒོར་མོ་250་རེད་ཤག་དེ་སྙིང་རྗེ་པོ་རེད་ར། ཨོ། དེ་ད་ལྟ་འདི་གསར་པ་ལས་སྐྱེ་ལྷག་འདུག་སྐྱེ་རྒྱུ་རེད་ཤག་ འདི་ལ་ཡང་ལོ་མ་ལ་ལོ་མ་ལ་ཁ་ལ་མེ་ཏོག་ནི་འདྲ་མི་འདྲ་མང་པོ་འདུག་འདི་ད་ཤུག་པ་རེད་ཤག་ཕར་ལ་དེ་མང་པོ་འདུག་ད་འདི་ཚོ་ཡང་དེ་ནང་ཆེན་པོ་ཡིན་ནམ་གཞན་བདག་པོ་རྒྱག་ཐུབ་ས་མ་རེད། ས་ཆ་དེ་སོ་སོ་ཆེན་པོ་བ་དང་སི་པེ་སི་འདྲ་བོ་ལ་བ་ར། དེ་འདི་ཚོ་ཧང་སང་ཡང་ཆེན་པོ་བ་དང་། འདི་ཚོ་ཡང་ཟ་ཁང་དང་འདི་ཚོ་ཕྱི་ལོགས་ཤིག་ན་སྙིང་རྗེ་པོ་འགྲོ་ས་རེད། པི་ལན་འདི་ཚོ་ཡོད། འདི་ལ་འདི་འགྲོ་རེད། ད་འདི་བྱས་ནས་མེ་ཏོག་ཁོ་ཚོ་མང་པོ་ད་ཧང་སང་ད་མི་འདུག་ཡོད། སོ་སོ་དགོས་ཡ་ལ་བ་ར་སྣང་བ་འགྲོ་ཡ་རུ་ད་ད་ལྟ་དམིགས་བསལ་འདི་རུ་ཁྱེད་མཐོང་མ་སོང་། ད་ལྟ་གཅིག་རང་ཞིག་མཐོང་སོང་ཡོད། རེད། འདི་ལ་འདི་འགྲོ་རེད་ཤག་འདི་ཚང་མ་ཨ་ནར་ཞེས། ཡ་ཅིག་སྡོང་པོ་རེད་ལ་སི་ཡོ། འདི་ག་རེ་ལ་ས་ཆ། ཀི་ནུ། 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 འདི་ལིམ་བུ་རེད། འདི་སན་ཏ་ར་རེད་ལ་སི། འདི་ནི་ག་རེ་ལ་སོ། ཨ་ལེ་ཨམ་རུད་སན་ཏ་ར། འདི་ལིམ་བུ་ལ་སི་ཡོ། ད་འདྲ་མི་འདྲ་དཔེ་མང་པོ་འདུག་ཡ། འདི་ལ་སྡོང་པོ་སན་ཏ་ར་ལིམ་བུ་མོ་སམ་བི་འདྲ་མི་འདྲ་མང་པོ་ཞིག་འདུག་ད་རྫ་མ་ཁྱིམ་ལ་འདུག་དེ། ད་ང་ཚོ་དེ་པོར་དེ་ཉོས་དེ་པོར། སྙིང་རྗེ་དང་ཧེང་ཆེ། ན་འགྲོ། དེ་དེ་བས་ཆེན་པོ་དང་། དེ་ཆེ་དྲགས་མི་འདུག་དེ་ད་གཅིག་དེ་གཉིས་དེ། མེ་ཏོག་ཆུ་ལུད། དེ་ཡག་པོ་རེད། དེ་ལ་མང་པོ་འདུག་ཌྲེ་གོན། དེ་སྦྱིན་བདག་ཁོ་རང་རེད། འདི་ལ་མེ་ཏོག་ཡག་པོ་ཡག་པོ་བཙོང་འདུག་བེམ་བུ་ཊི་རི་བཙོང་ཡོད་འདུག་དེ། འདི་ལ་པོཊ། པོཊ་མང་པོ་འདུག་ཀ་ལར་འདྲ་མི་འདྲ། ཨོ་ད་དེ་ང་ཚོ་མེ་ཏོག་ཚང་མ་ཉོས་ཟིན། རྗེས་ནས་ང་ཚོ་མེ་ཏོག་ཡང་ཁ་ཤས་ཉོ་ཡ་ལྷག་ཡོད་ར། ད་ལྟ་དེ་རྗེས་མ་ཉོ་ཡ་བྱེད། ད་འདི་ཆ་ནས་མེ་ཏོག་རྐང་བཞི་ལྔ་ཉོས་ཡོད་ར། དེ་ད་མེ་ཏོག་ཆེ་ཡ་དེ་འདིར། ཆེན་པོ་དང་དེ་ཨོ་ཆེན་པོ། གཞན་པ་ཆུང་ང་ཚང་མ་དེ་ཚོ་དེ། ཆུང་ཆུང་དེ་ཧེང་ཆེ་རེད་ད། འདི་ག་རེད། འདི་རེད། འདི་ད་ག་རང་རེད། དེ། ཊོ་མ་ཊོ་དེ་ཉོས་ཡོད་པ་དེ་བཞིན། གཅིག་ཊོ་མ་ཊོ་ཡོད་རུང་ཊོ་མ་ཊོ་ལ་སི་ལ་ཉོས། टमाटर कहाँ लेगा? टमाटर। हाँ, थोड़ा लेंगे। आजकल टमाटर महंगा हो गया। དེ་ད་ཁོ་མོ་ཊ་ཌྲའི་ཝར་དེ་ཌྲའི་ཝར་ཡག་པོ་འདུག་དེ། རྗེས་མ་ནམ་བར་ཁ་ཁོ་བ་ཞིག་དགོས་ན་ངས་རྗེས་ནས་དེ་ཕོན་ནམ་བར་དེ་བཞག་པ་ལ་དེ་སྒང་ལ་ལ། དེ་དེ་ལ་འདམ་བག་ཅིག་རྫ་མ་བི་ཚོ་ཡོད། མེ་ཏོག་འདི་འགྲོ་ཞིག་ཨོ་ཁེ། དེ་ད་ང་ཚོ་དེ་ད་དེ་བི་ལ་བཀྲ་ཤིས་ས་ཆོད་རེད་ཡ། ད་དེ་རིང་ཨ་མ་བཀྲ་ཐུབ་པའི་རེད་མ་ཤི་དེ་ཡོད་དེ། མ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་གནང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ཚེ་འདི་ཉིད་ཀྱིས་ཤེས་སོང་། ཨོ་ལིང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ཨ་ཅག་མཉམ་དུ་ཉི་མ་ལཱ་སི་ཐ་མ་འདྲ་ཅིག་ཆགས་འགྲོ་འདུག་ར། ཨ་ནི་འདི་བྱས་ཙང་ཨ་མ་ང་རང་ཚོ་ནང་མི་ཚང་མ་ད་འཛོམས་ནས་ཡོད། ཁ་ལག་དམིགས་བསལ་ད་ང་རང་ཚོ་ཡོད་ན་མེད་ན་མོག་མོག་ལབ་ར། འོ་འདི་གཅིག་བཟོས་ཡིན། མོག་མོག་ཤ་ཡོད་དང་ཤ་མེད་གཅིག་བཟོས་ཡིན། ཨ་མ་རུ་ཡོད་ན་ཤ་ཟ་གི་མ་རེད་ར། དེ་བྱས་ཙང་ནི་ཤ་མེད་གཅིག་དང་ང་རང་ཚོ་ཤ་མོག་མོག་གཅིག་བཟོས་ཡིན། ཨ་ནི་ད་ད་ལྟ་དེ་བྱས་ནས་བཟོས་ར། དེ་དུས་ཁྱེད་རྣམ་པ་བསྟན་འོང་ར། དང་པོ་ཨ་མ་ལགས་བཟོས། ཁ་ཅིག་ན་ཡང་ང་དང་པོ་ནས་ང་ཚོ་ཤ་ལག་པ་འཆང་ན་ཡག་པོ་མི་འདུག་དེ་བྱས་ཙང་དང་པོ་ཤ་མེད་བཟོས། ཨ་ནི་དེ་བྱས་ནས་ཤ་མོག་མོག་བཟོས་ར། འོ་འདི་ལ་ཡིན་ལ་སོགས་ནི་དེ་བྱས་ནས་བཟོས་ར། དེ་ཚོ་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། ཡ་ད་མོག་མོག་དེ་ད་ཨ་མ་ལགས་ཤ་མེད་མོག་མོག་ད་ཤ་མེད་མོག་མོག་དེ་འདྲའི་བཟོ་དགོས་རེད། ལག་པ་དེ་འབྱར་གྱི་འདུག་ཡ། འདི་བྱས་ར། ཨ་མ་ཤ་ཟ་ཡ་མ་འདི་བཞིན་དང་པོ་ཤ་མེད་སྔོན་ལ་བཟོས། ནེག་སི་ང་ཚོ་ཤ་མོག་མོག་བཟོས་རེད། དེ་ཚང་མ་རེད། ཤ་མེད་སབ་ཇི་ཡག་པོ་རེད། འདི་ན་ཅིས་བྱས། ཨ་ནི་ག་ཇར། ཨ་ནི་འདི་ལོ་ཀི་ལབ་ར། འདི་ཚང་མ་མིག་སི་བྱས་ནས་ཕ་རའི་བྱས་ནས་རྗེས་ནས་ང་ཚོ་ཨ་འདི་ཅིག་བཟོས་ཡོད། སོ་སོ་ཁ་ཡོད་ད་བཟོ་སྟངས་ཁ་ཤས་ཡང་དང་པོ་ནས་ཕ་རའི་མ་བཏང་ཁ་ཐུག་བཟོ་མཁན་ཡོད་ར། ང་ཚོ་ཕ་རའི་བཏང་ནས་འདི་ཡག་ག་འདུག་ར། དེ་ནས་ཤ་མོག་མོག་ཤ་མེད་མོག་མོག་ཁེ་ད་ཤ་མེད་མོག་མོག་བཟོས་ཟིན་ར། ད་ནེག་སི་ལིས་ཊི་ཤ་མོག་མོག་བཟོས་རེད། དུ་དུ་ཡོང་ར། ད་འདི་ན་ཤ་མེད་མོག་མོག་བཟོས་རེད་ལེ། ཤ་མེད་མོག་མོག་དེ་ད་རྗེས་ནས་ཚོས་ཚར་ར་ངས་ཁྱེད་རྣམ་པ་སྟོན་འོང་ར། ཤ་མེད་མོག་མོག་འདྲེས་ཆ་ཡིན། ཨོ་ཁེ། ད་ད་འདི་ང་ཚོ་ཤ་མོག་མོག་བཟོས་འགོ་ཚུགས་ཟིན་ར། བཟོ་ལྟ་ཡག་པོ་ཧང་སང་བཟོ་ཤེས་ཀྱི་མ་རེད། ཡིན་ནའི་ད་སོ་སོའི་ངོས་ནས་གང་དྲག་དྲག་བཟོས་ར། དེས་ཨ་ཏྲ་དེས་ག་ལོ་ལག་པ་ལ་སྦྱར་ཏེ་བདེ་བོ་མི་འགྱུར་རོ་ཞིག་འདུག་དེ་ཤ་མོག་མོག་ཨོ་ཁེ། ད་ད་ནང་ང་གཉིས་ལས་ཀ་ཏིས་བྱེད་འོ་རྒྱལ་ར། ང་ད་ལྟ་དེ་ལེབ་ལེབ་དེ་བཟོ་དགོས་ལས་ཁ་ཅིག་ན་ན་ང་མོག་མོག་བཟོ་ལྟ་བཟོས་དེ་ཡག་པོ་ཌི་ཛའིན་ཡག་པོ་ཆགས་མི་འདུག་ར། དེ་བྱས་ཙང་ཨ་ཅག་ལ་བཟོས་བཅུག་ཡིན། ཨ་ནི་རྗེས་ནས་ཨ་ཅག་མོག་མོག་བཟོ་ལྟ་དང་ང་གཉིས་ག་འདྲས་བཟོས་དེ་ཁྱེད་རྣམ་པ་ཅིག་སྟོན་འོང་ར། ང་རང་ད་ལྟ་ཆ་ནས་ལེབ་ལེབ་བཟོས་ཡིན། ལེབ་ལེབ་བཟོ་སྟངས་དེ་ངས་དེ་ཅིག་སྟོན་འོང་ར་ཁྱེད་རྣམ་པ་ལ། ཡག་པོ་ད་བཟོས་ཤེས་ཀྱི་མ་རེད། ད་དེ་སྔོན་རྒན་གསོ་ཁང་དེ་ཚོ་ལ་དེ་དེ་བཟོས་ར། འོ་འདི་མ་གཞི་ནམ་རྒྱུན་ནང་ལ་མོག་མོག་དེ་མང་པོ་བཟོས་དགོས་མ་རེད། ད་ཨ་ཅག་ད་གུང་སེང་བཟོ་བ་ད་ཉི་མ་ཐ་མ་འགྲོ་ར། དེ་བྱས་ཙང་ད་ང་ཚོ་ཚང་མ་འཛོམས་ནས་དེ་རིང་མོག་མོག་བཟོ་དགོས་ལས་ར། དེ་སྔོན་དེ་བཟོ་དགོས་བཟོ་དགོས་ལས་ནི་ང་ཚོ་ཕྱི་ལོགས་མ་ན་ལི་ད་དེ་བ་འགྲོ་ར། དེ་བྱས་ཙང་བཟོ་དགོས་ར་མ་སོང་། ད་དེ་རིང་ཉི་མ་ཐ་མ་ལ་དེ་བྱས་ཙང་ད་ད་ལྟ་བཟོས་ར། ནི་བཟོ་ད་བཟོ་བཞིན་པ་ཡིན། ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ། ད་ ད་ལེབ་ལེབ་ལབ་ན་འདི་རུ་རེད་ཤག་དེ་བཟོ་ལྟ་ཡོད། ང་ཚོ་མོག་མོག་བཟོས་ར་དང་པོ་ལེབ་ལེབ་བཟོ་ར། འདི་ན་ཤ་ལུག་བཟོ་ལྟ་བཟོས་འདི་བྱས་ར། འོ་འདི་འདྲ་རེད། འདི་ད་ལྟ་ར་ཁྱེད་རྣམ་པ་དེ་ལེབ་ལེབ་འདི་འགྲོ་དེ། ད་ལྟ་འདི་གྲོ་ཞིབ་འཛིན་ནས་བཞག་པ་རེད། འདི་བས་ད་ལྟ་ཡང་དེ་བཞིན་འདི་རུ་སྒོར་སྒོར་བཟོས་ནས་ཡང་ལེབ་ལེབ་བཟོ་གི་ཡོད། ཡ་ཡིན་འདི་བྱས་ནས་སྟོན་གྱི་སྟོན་གྱི་ཆེ་བོ་ཁྱེད་རྣམ་པ་ལ་ར་འོ་འདི་ལ་ཡིན་ལགས་སོ། དེ་ད་མོག་མོག་ཙག་ཅིག་བཟོས་ཚར་ཡོད། ད་འདི་འདི་ག་ལ་བཞག་རེད། དེ་ད་འདི་བཟོས་ཚར། ད་ད་གཞན་པ་འདི་བཟོ་བཞིན་པར་ཡོད། རྗེས་ནས་སྟོན་གྱི་ཆེ་བོ་འདི་བཟོས་ཚར་ར། དེ་ད་ད་ང་ཚོ་མོག་མོག་བཟོ་ལྟ་དེ་ཁ་ཁར་སྒོར་སྒོར། འདི་ཨ་ཅེ་བཟོ་རྒྱུ་ཡོད། འདི་ཚང་མ་ཨ་ཅེ་བཟོས་རེད། ད་ནི་ཏིས་ཅིག་མ་ལྷག་མ་སོང་ཡ། ད་འདི་ཚར་ཚར་ར་ནེགསི་ཨ་མ་ཤ་མེད་ད་ལྟ་ཅིག་བཟོས་དེ་རེད། ཨ་ནི་ཤ་མེད་འདི་བཟོས་ཚར་ར་འོ་འདི་ན་ཨ་ནི་ད་ནི་མོག་མོག་ཐུ་བ་ཞིག་དང་འོ་འདི་ཨ་མ་ཅིག་མར་ཕབ་ནི་ང་ཚོ་ད་ནི་ཐུ་བ་དེ་མར་བཙོ་ཡ་ར་གློག་ཞིག་ཐབ་པ་ལ། ཨ་ནི་འདི་ཕྱིན་ནི་མོག་མོག་བཟོས་ཚར་ར་ནི་ཁྱེད་རྣམ་པ་ལ་སྟོན་འོ་ར་མོག་མོག་ག་འདྲ་ཆགས་ཡོད། ཨོ་ཁེ། དེ་ད་ནི་ཨ་མ་ཅིག་ཤ་མེད་མོག་མོག་ཕ་ཅིག་བཟོས་ཚར་ཡིན་ཟེར་ཡ། ཨ་ནི་ཁྱེད་རྣམ་པ་སྟོན་འོ་ར་ག་འདྲ་ཆགས་ཡོད་མེད་དེ། དེ་ད་ཤ་མེད་མོག་མོག་ཚོས་ཚར་ཤག་ཨ་ནི་འདི་ལོ་མ་སེ་ར་མ་ལོ། དེ་མོག་མོག་སབ་སི་ཀ་རའི་བར་ཚང་མ་ཅིག་སྟོན་ད། ཚ་པོ་ཚ་པོ་ཤ་ནི་ཚ་པོ་ཚ། ཤ་མེད་མོག་མོག་ཞིག་འདུག་གོ་ཤ་ད་དེ། ད་འདི་ན་ནེགསི་ད་ལྟ་ཤ་ཡོད་མོག་མོག་འདི་ན་བཙོས་རེད་ཡ། ད་ཅི་ཐོ་བ་ཅིག་ལྷག་ཤག་ལ་ས། ཐོ་བ་བཟོས་དང་འདི། དེ། ཨོ་ད་ད་ང་ཨ་ཅག་དེ་མོག་མོག་གཉིས་པ་དེ་ག་ལ་བཙོ་ད་བཙོ་བཞིན་པ་རེད་ཤག་ར། འདི་ཚང་མ་ཚར་ཚར་ནེགསི་ང་ཚོ་ཁ་ལག་ཟ་ཡ་རེད་ཡོ། ད་ནི་མོག་མོག་གཅིག་དེ་ཐབ་ཀ་སྒང་ལ་བཙོ་ད་བཙོ་བཞིན་པ་རེད། ད་གཞན་པ་དེ་ད་ལྟ་གློག་ཐབ་ཀ་ལ་བཙོ་ད་འོང་འདི་རེད། ཨོ་ཁེ། འདི་ཕྱིན་ནས་ཚང་མ་ལ་སྟོན་སྟོན་ཆེ་བོ། ཨོ་ད་དེ་ང་ཚོ་མོག་མོག་ཚོས་སོང་། འོ་ད་མར་ཕབ་ཡ་ར། དེ། ཨོ་ཁེ་གའི་སི། ད་སྟོན་གོ་ཁྱེད་རྣམ་པ་ལ་མོག་མོག་ཞིམ་ད་དགའ་བོ་དེ།